ཁམས་བཟང་། བོད་རྒྱལ་ལོ་2145་བོད་ཟླ་6་པའི་ཚེས་པ་14། ཕྱི་ལོ་2018་ཟླ་བ་7་པའི་ཚེས་26་གཟའ་ཕུར་བུའི་ཉིན་གྱི་ཨ་རིའི་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་སྙན་སྒྲོན་ཞུ་རྒྱུའི་དུས་ཚོད་རེད། ང་བསོད་ནམས་དབྱངས་འཛོམས་ཡིན། ང་ཚོའི་གསར་འགྱུར་སྙན་སྒྲོན་ཞུ་རྒྱུར། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་གྱི་ཕྱི་སྲིད་ལྷན་ཁང་དུ་ཉིན་གསུམ་གྱི་རིང་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་ཆེན་འཚོགས་བཞིན་ཡོད་པ་རེད། ཚོགས་བཅར་བ་རྣམ་པར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་པར་བརྒྱུད་གསུང་འཕྲིན་སྩལ་འདུག། Firstly, still we need religious faith. ༸གོང་ས་མཆོག་གིས་དབྱིན་སྐད་ཐོག་ཚོགས་ཆེན་དེ་དོན་སྙིང་ལྡན་ཞིང་གལ་ཆེན་པོ་ཞེ་དྲག་བརྩི་བཞིན་ཡོད། ང་ཚོར་ད་དུང་ཆོས་ཕྱོགས་ཀྱི་དད་པ་དགོས་ཀྱི་ཡོད། སྤྱི་ཚོགས་ལ་ཕན་པའི་ཆེད་དུ་ཆོས་ཕྱོགས་ཀྱི་དད་པ་ལ་བརྟེན་ནས་ནུས་པ་འདོན་དགོས་ན། འཆམ་མཐུན་དགོས་རྒྱུ་གལ་ཆེན་པོ་ཆགས་ཡོད་པར་བརྟེན། ཚོགས་ཆེན་དེ་ཧ་ཅང་ཕན་ཐོགས་ཆེན་པོ་ཡོད་རེད་ཅེས་གསུངས་འདུག། ༸གོང་ས་མཆོག་གིས་ཆོས་ལུགས་ཚང་མས་འགྲོ་བ་མིའི་སྤྱི་ཚོགས་ཧྲིལ་པོར་དགོངས་པ་བཞེས་དགོས་པ་དང་། ཚོགས་ཆེན་འཚོགས་ཏེ་ཏན་ཏན་ཕན་ཐོགས་ཡོང་རྒྱུ་རེད་ཅེས་གསུངས་ཏེ། ཨ་རིའི་ཕྱི་སྲིད་ལྷན་ཁང་གིས་གོ་སྒྲིག་གནང་པའི་ཆོས་དད་རང་དབང་གི་ཚོགས་ཆེན་ལ་གདེང་འཇོག་གནང་འདུག། གཟའ་མིག་དམར་ཉིན་སྐུ་ཞབས་ཊྲམཕ་འཛིན་སྐྱོང་གིས་བསྐོ་གཞག་བྱས་པ། རྒྱལ་སྤྱིའི་ཆོས་དད་རང་དབང་གི་གཞུང་ཚབ་ཆེན་མོ་སེམ་བྷ་རའུན་བྷེག་གིས་ཚོགས་ཆེན་དབུ་འབྱེད་ཀྱི་གཏམ་བཤད་གནང་འདུག། ཆོས་ལུགས་ཁག་གི་སྐུ་ཚབ་མང་པོ་ཕེབས་ཡོད་ལ། དེ་མོ་རིན་པོ་ཆེས་༸གོང་ས་མཆོག་གི་སྐུ་ཚབ་ལ་ཆེ་མཐོང་གནང་ཡོད་པ་དང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཚོགས་ཆེན་ལ་ཕེབས་ཡོད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་གཞོན་པས་སྐད་སྒྱུར་གནང་སྟེ། ཚོགས་ཆེན་སྟེང་བོད་ཀྱི་ཆབ་སྲིད་བཙོན་ཟུར་མགོ་ལོག་འཇིགས་མེད་ལགས་ཀྱིས་རང་ཉིད་རྒྱ་ནག་གི་བཙོན་འཇུག་འོག་མནར་གཅོད་ཕོག་པའི་སྐོར་ངོ་སྤྲོད་གནང་འདུག། བཙོན་ཁང་དུ་མནར་གཅོད་བཏང་པའི་རྐུབ་བཀྱག་གི་པར་རིས་དེ་བསྟན་ཡོད་པ་རེད། བོད་ནང་ཨ་རི་བ་རྣམས་འགྲོ་ཆོག་རྒྱུའི་ཁྲིམས་འཆར་1872་ལ་གྲོས་ཚོགས་ཀྱི་ཁྲིམས་ལུགས་ཚོགས་ཆུང་གི་སྤྱི་མོས་རྒྱབ་སྐྱོར་ཐོབ་ཡོད་པ་རེད། 2017་ལོའི་ཁྲིམས་འཆར་ལ་ཚོགས་ཆུང་གི་ཚོགས་མི་ཚོས་ཁྲིམས་འཆར་ཡིག་ཆའི་འབྲུ་དོན་གཏན་འབེབས་གནང་རྒྱུའི་ཚོགས་འདུ་ཆུ་ཚོད་1་གི་རིང་ཚོགས་སོང་། ཐོག་མར་ཁྲིམས་ལུགས་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་གུད་ལེཊ་ཀྱིས། གྲོས་འཆར་1872་སྟེ་བོད་ནང་གཅིག་ལན་གཅིག་འཇལ་ངང་འགྲོ་ཆོག་རྒྱུའི་2017་ལོའི་ཁྲིམས་འཆར་བཏོན་པ་བརྒྱུད། བོད་ནང་གི་བོད་མིར་རྒྱ་ནག་གཞུང་གི་བྱེད་སྟངས་ལ་ཡུན་རིང་ནས་བློ་འཚབ་ཡོད་པ་དེ་སེལ་ཆེད་ཡིན་ཅེས་གསུངས་སོང་། ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་ཁག་ཅིག་གིས་ཁྲིམས་འཆར་དང་བོད་ཀྱི་གནད་དོན་སྤྱི་དང་འབྲེལ་བའི་འགྲེལ་བརྗོད་གནང་སོང་། གྲོས་ཚོགས་འོག་མའི་ཁྲིམས་ལུགས་ཚོགས་ཆུང་རིམ་པའི་སྒོ་ནས་ཁྲིམས་འཆར་ལ་ཚོགས་ཞུགས་གྲོས་ཚོགས་འཐུས་མི་ཡི་སྤྱི་མོས་རྒྱབ་སྐྱོར་ཐོབ་ཡོད་པར་བརྟེན། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའོ་མེ་ཁ་ཆི་ཡིས། དེ་རིང་ཚོགས་འདུ་དེའི་ཐོག་ཨ་རིའི་མི་སེར་རྣམས་བོད་ལ་ཚོད་འཛིན་མེད་པར་འགྲོ་སྐྱོད་ཆོག་རྒྱུའི་ཁྲིམས་འཆར་དེ་ཁྲིམས་བཟོ་རྒྱུར་གོམ་པ་དང་པོ་གལ་ཆེན་ཞིག་སྤོ་ཐུབ་པ་ཆགས་ཡོད་ཅེས་གསུངས་སོང་། ཚོགས་འདུ་དེའི་བརྒྱུད་ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་འཐུས་མི་མང་དུ་ཕྱིན་ཡོད་པ་དང་། གཙོ་བོ་ནི་ད་ཆ་ཁྲིམས་འཆར་དེ་གྲོས་ཚོགས་འོག་མར་ཕུལ་རྒྱུ་ཡིན་པ་དང་། གཞི་རྩའི་ཁྲིམས་འཆར་ངོ་སྤྲོད་གནང་མཁན་བོད་དོན་རྒྱབ་སྐྱོར་བ་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ཡིན་པ་རེད། གཟའ་ཕུར་བུའི་ཉིན་རྒྱ་ནག་པེ་ཅིང་དུ་རྟེན་གཞི་བྱས་པ་ཨ་མི་རི་ཀའི་གཞུང་ཚབ་ཁང་གི་ཕྱི་ལ་ཁྱིམ་ནས་བཟོས་པའི་འབར་མདེལ་འཁྱེར་མཁན་ཞིག་གི་ལག་ཏུ་འགེལ་ཏེ་ལག་པར་རྨས་སྐྱོན་ཕོག་འདུག། པེ་ཅིང་གི་ཉེན་རྟོག་པས་བཤད་ན། རྒྱ་ནག་ནང་སོག་ནས་ཡོང་བའི་སྐྱེས་པ་ཞིག་གིས་ཤོག་སྦག་སོགས་ཀྱི་ཡོ་ཆས་ནས་འབར་མདེལ་ཆུང་ངུ་བཟོས་པ་རེད་ཅེས་བརྗོད་ཡོད། འགས་གཏོར་བྱུང་ས་དེ་གཞུང་ཚབ་ཁང་ལ་ཐོངས་མཆན་ཞུ་མཁན་ཚོའི་རུ་སྒྲིག་གི་ཕྱོགས་ལ་ཡིན་པ་དང་། གཞུང་ཚབ་ཁང་གི་ཉེ་འཁྲིས་སུ་དུ་བ་ཐོན་པའི་པར་རིས་ཁག་ཅིག་སྤྱི་ཚོགས་དྲ་རྒྱའི་ཐོག་ལ་ཁྱབ་ཡོད། པེ་ཅིང་གི་ཉེན་རྟོག་པས་དོན་རྐྱེན་དེའི་སྐོར་ཞིབ་འཇུག་བྱེད་བཞིན་པའི་སྒང་ལ་རེད་འདུག། དེ་ནས་པ་ཀི་སི་ཐན་གྱི་རྒྱལ་ཡོངས་འོས་བསྡུ་གཟའ་ལྷག་པའི་ཉིན་མཇུག་བསྒྲིལ་ནས། ཐོག་མའི་རོབ་རྩིས་བྱས་ན། པ་ཀི་སི་ཐན་གྱི་ཁིར་ཀེད་རྩེད་མོ་རྩེ་མཁན་ཟུར་པ་ཨིམ་རཱན་ཁཱན་གྱི་ཆབ་སྲིད་ཚོགས་པར་འོས་ཤོག་མང་ཤོས་ཐོབ་ཡོད་པར་བརྟེན། ཁོང་སྲིད་བློན་གསར་པ་ཆགས་རྒྱུའི་རེ་བ་ཆེན་པོ་ཡོད་འདུག། འོན་ཀྱང་འོས་བསྡུའི་འགྲན་བསྡུར་ལ་ཞུགས་མཁན་མང་པོས་འོས་བསྡུར་ཕྱོགས་གཞན་གྱིས་མགོ་སྐོར་གཡོ་ཇུས་བཤམས་ཡོད་ལུགས་གཞུང་ལ་ཞུ་གཏུག་བྱས་ཡོད་པ་རེད། རང་ལོ་65་སོན་པ་ཨིམ་རཱན་ཁཱན་ནི་པ་ཀི་སི་ཐན་གྱི་ཆབ་སྲིད་པ་དབང་ཐང་ཆེ་ཤོས་གྲས་ཤིག་ལ་བརྩི་བཞིན་ཡོད་པ་དང་། པ་ཀི་སི་ཐན་གྱི་དམག་སྡེ་ཚན་པས་ཁོང་གི་ཆབ་སྲིད་དྲིལ་བསྒྲགས་ལ་རྒྱབ་སྐྱོར་བྱེད་ཆེད། ཁ་གཏད་ཆབ་སྲིད་མི་སྣར་འགོག་རྐྱེན་བཟོས་པ། སྡིགས་སྐུལ་བྱས་པ་མི་མང་པོས་ངོས་འཛིན་བྱེད་བཞིན་ཡོད། ཁོང་གི་ཆབ་སྲིད་ཀྱི་འབོད་ཚིག་གཙོ་བོ་ནི་ཨ་མི་རི་ཀས་པ་ཀི་སི་ཐན་ལ་འཇིགས་སྐུལ་རིང་ལུགས་ཀྱི་ཁ་གཏད་གཅོག་གི་སྲིད་བྱུས་ལ་ཁ་གཏད་ལངས་རྒྱུ་དེ་ཡིན་ཞིང་། འོན་ཀྱང་ཁོང་གི་ཆབ་སྲིད་ཚོགས་པ་དེ་གྲོས་ཚོགས་ནང་མང་མོས་ཆགས་ཐུབ་ཁག་པོ་ཡིན་པར་བརྟེན། ཆབ་སྲིད་ཚོགས་པ་གཞན་དང་མཉམ་དུ་མནའ་འབྲེལ་བྱེད་དགོས་ཀྱི་ཡོད་འདུག། མཚམས་དེ་ནས་དེ་རིང་གི་དྲ་བརྙན་གསར་འགྱུར་ཆ་ཚང་སྙན་སྒྲོན་ཞུས་ཚར་བ་ཡིན། ཁྱེད་རྣམ་པས་ང་ཚོའི་ལས་རིམ་གཟིགས་གནང་བར་ཐུགས་རྗེ་ཆེ།